ཁྱི་ཕྲུག་དང་ཞིམ་ཕྲུག་ལ་ཨ་ལད་པད་ཀོང་རྙེད་པ། རྩོམ་པ་པོ་ཡོ་སེབ་ཆ་པེག་བོད་བསྒྱུར་བུདྡྷ་སྐྱབས། རི་མོ་བསྟན་འཛིན་བསྟན་དར། ཉིན་ཞིག་ཆར་པ་བབས་པ་རེད། ས་ཆ་ཡོངས་རྫོགས་རློན་པ་དང་གྲང་མོ་ཆགས་ཡོད་པས། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཕྱི་ལོགས་ལ་འགྲོ་མ་ཐུབ་པར་ནང་དུ་ལུས་ཡོད། ཁོ་གཉིས་ལ་དམིགས་བསལ་ལས་ཀ་དེ་འདྲ་གང་ཡང་མེད་པས་སྐད་ཆ་བཤད་ནས་བསྡད་པ་རེད། ཁྱི་ཕྲུག་གིས། ཕྲུ་གུ་ཚོར་རྩེད་ཆས་ཡོད་པ་ནང་བཞིན་ང་རང་གཉིས་ལ་ཡང་རྩེད་ཆས་ཁ་ཤས་དགོས་ཀྱི་འདུག་དེ་འདྲ་བྱུང་ན་དེ་རིང་ནང་བཞིན་ཆར་པ་བབས་དུས་ཡུལ་པོ་ཡོང་གི་མ་རེད། ཞིམ་ཕྲུག་གིས། ང་ལ་རྩེད་ཆས་མང་པོ་མི་དགོས། ང་ལ་བལ་གྱི་སྤོ་ལོའམ་ཡང་ན་ཤོག་བུ་རྐང་གཅིག་བྱུང་ནའང་འགྲིག་ཕྲུ་གུ་ཁ་ཤས་ལ་རྩེད་ཆས་མང་པོ་ཡོད་ཀྱང་། རྩེད་ཆས་མཉམ་དུ་རྩེད་མོ་རྒྱུན་རིང་པོ་མ་རྩེས་པར་གང་སར་གཡུགས་ནས་བདག་པོ་རྒྱག་གི་མི་འདུག་ལབ། ཁྱི་ཕྲུག་གིས། དེ་དངོས་གནས་ཡག་པོ་མ་རེད། རྩེད་ཆས་ལ་བདག་པོ་མ་བརྒྱབ་ན་སྡུག་ཅག་རེད། རྩེད་ཆས་དེ་ཚོ་བཙོག་པ་ཆགས་པ་དང་འཕྲོ་བརླག་འགྲོ་ཡི་རེད། ཟེར། ཞིམ་ཕྲུག་གིས། གཙང་སྦྲ་མི་བྱེད་པའི་ཕྲུ་གུ་འཚུབ་ལྡིར་དེ་ཚོར་རྩེད་ཆས་ཆག་རོ་རྐྱང་རྐྱང་འདུག་བདག་པོ་མ་རྒྱག་མཁན་གྱི་ཕྲུ་གུ་དེ་ཚོར་རྩེད་ཆས་མ་སྤྲད་ན་ཡག་ཤོས་རེད། གལ་སྲིད་ཁྱི་ཕྲུག་དང་ཞིམ་ཕྲུག་ལ་རྩེད་ཆས་ཡོད་ན། ཕྲུ་གུ་འཚུབ་ལྡིར་དེ་ཚོ་ནང་བཞིན་མིན་པར་རྩེད་ཆས་གཙང་མ་ཉར་གྱི་རེད། ཟེར། ཁྱི་ཕྲུག་གིས། དེ་ག་རང་རེད། ཁྱི་ཕྲུག་དང་ཞིམ་ཕྲུག་ཚོར་པོ་དེ་ཚོས་མ་གཏོགས་རྩེད་ཆས་བཙོག་པ་ཉར་གྱི་མ་རེད། མཚམས་མཚམས་ཁྱེད་རང་ལ་ཁྱི་ཕྲུག་དང་ཞིམ་ཕྲུག་ཚོར་པོ་དེ་འདྲ་ཐུག་གི་རེད། ཡིན་ནའང་མང་པོ་དེ་འདྲ་རང་མེད། མ་གཞི་ནས། ཁོ་ཚོ་ཁྱི་ཕྲུག་དང་ཞིམ་ཕྲུག་རང་རེད། བྱས་ཙང་ཕྲུ་གུ་ཚོ་ཁོ་ཚོ་ལས་གཙང་བ་དགོས་རེད། ཟེར། ཁྱི་ཕྲུག་དང་ཞིམ་ཕྲུག་གིས། གཉིད་མ་ཤོར་བར་དུ་བྱིས་པ་འཚུབ་ལྡིར་དེ་ཚོའི་སྐོར་བཤད་པ་དང་། དེ་ནས་སང་ཞོགས་བར་ཉལ་བ་རེད། ཁོ་གཉིས་ཡར་ལངས་དུས། ཉི་མ་སེར་ཐིང་ངེར་ཤར་ཡོད་པ་དང་ཆར་པ་ཐིགས་པ་གཅིག་ཀྱང་བབས་ཀྱི་མེད། ཁྱི་ཕྲུག་གིས། དེ་རིང་གནམ་གཤིས་ཧ་ཅང་ཡག་པོ་འདུག་ང་གཉིས་ཕྱི་ལོགས་ལ་འགྲོ་ཆོག་པ་འདུག་ལབ། ཁོ་གཉིས་ཕྱི་ལོགས་སུ་ཐོན་དུས། གཡས་གཡོན་ནས་ངུ་སྒྲ་ཆུང་ཆུང་ཞིག་གོ་བ་རེད། ཁྱི་ཕྲུག་གིས། སྐད་ཤུགས་ཆུང་ཆུང་གིས་ངུ་མཁན་དེ་བྱིའུ་ཞིག་ཡིན་ནམ་ཟེར། ཞིམ་ཕྲུག་གིས། སྦྲང་བུ་ཞིག་ལ་རྐྱེན་ངན་བྱུང་ནས་ངུ་བ་ཡིན་གྱི་རེད། ཟེར། ཁྱི་ཕྲུག་གིས། གཅིག་བྱས་ན་ཕྱེ་མ་ལེབ་ཅིག་ཡིན་འགྲོ། ལབ། ཞིམ་ཕྲུག་གིས། ཡང་མིན་ན་མེ་ཏོག་ཆག་རོ་ཞིག་ཡིན་སྲིད་པ་རེད། ཟེར། ཁོ་གཉིས་ཀྱིས་ངུ་སྐད་གྲགས་ས་དེའི་གཡས་གཡོན་དུ་ཡང་སེ་བཙིར་བ་རེད། མཐའ་མ་དེར་རྩིག་ཟུར་ཞིག་ལ་རྩྭ་རིང་པོ་མང་པོ་ཡོད་པ་དང་། རྩྭ་དེ་ཚོ་ད་དུང་ཡང་རློན་པ་ཡིན་ཞིང་། དེའི་དཀྱིལ་ལ་ཨ་ལད་པད་ཀོ་ཅིག་ངུ་ཡི་ཡོད་པ་མཐོང་བ་རེད། ཕྲུ་གུ་ཞིག་གིས་ཨ་ལད་པད་ཀོ་དེ་དེ་གར་གཡུགས་ནས་ཉིན་ཁ་ཤས་རིང་ལྷག་པ་ཡིན་སྲིད། མོའི་གཟུགས་པོ་ཡོངས་རྫོགས་ཆར་པས་སྦངས་ཡོད་པས་རློན་པ་རློན་རྐྱང་ཆགས་ཡོད། མོའི་མགོ་ཆུང་ཆུང་དེ་ཏོག་ཙམ་རྡིབ་ཡོད་པ་དང་། གྲོད་ཁོག་ཀྱང་ལྟོགས་ཀྱི་ཡོད། དེ་བཞིན་མོ་གློ་རྒྱག་པ་དང་གཅིག་པུར་ལུས་པར་ཞེད་སྣང་ཆེན་པོ་བྱུང་བ་རེད། ཁྱི་ཕྲུག་དང་ཞིམ་ཕྲུག་གིས། རྩེད་ཆས་ཆུང་ཆུང་། ཁྱེད་རང་ག་རེ་བྱས་ནས་ངུ་ཡི་ཡོད། ཅེས་དྲིས་པས། ཨ་ལད་པད་ཀོ་དེས། ངའི་སྦྱིན་བདག་བུ་མོ་ཆུང་ཆུང་གིས་ང་མར་གཡུགས་ནས་ས་ཆ་དེར་ད་བར་ལུས་སོང་། ཁོང་གིས་ང་གྲོད་ཁོག་ལྟོགས་ཀྱི་ཡོད་པ་ཡང་དྲན་པ་བརྗེད་འདུག་ང་རང་གཅིག་པུར་ཉོབ་སྣང་ཆེན་པོ་བྱུང་བས་རང་དབང་མེད་པར་ངུ་ཤོར་བྱུང་། ཟེར། ཁྱི་ཕྲུག་གིས། ཨ་ཙི་སྙིང་རྗེ། ཁྱེད་རང་གི་སྦྱིན་བདག་བུ་མོ་ཡག་པོ་ཞིག་རེད་མི་འདུག་མོས་ཁྱེད་རང་འདིར་གཡུགས་པ་མ་ཟད་དྲན་པ་ཡང་བརྗེད་པ་རེད། ཨ་ལད་པད་ཀོ་ཆུང་ཆུང་དེ་འདྲ་གཡུག་མཁན་ག་པར་ཡོད་རེད། ཁོ་ཚོ་ཆུང་དྲགས་ནས་ སོ་སོར་ལྟ་རྟོག་བྱེད་ཐུབ་ཀྱི་མ་རེད། ལབ། ཞིམ་ཕྲུག་གིས། ཨ་ལེ་བེ་གོ་ཁྱེད་རང་ཡང་ང་དགོས་པ་ཞིག་འདུག་བྱས་ཙང་ང་གཉིས་ཀྱིས་ཁྱེད་རང་ང་ཚོའི་ནང་ལ་ཁྲིད་ཆོག་ཅེས་བཤད་དེ། ཡ་ང་བའི་ཨ་ལེ་བེ་གོ་དེ་གཟབ་གཟབ་ངང་ཁོ་གཉིས་ཀྱི་ནང་དུ་ཁྱེར་ཕྱིན་པ་རེད། ཨ་ལེ་བེ་གོ་དེ་ངུ་མཚམས་བཞག་པ་དང་། ཞེད་སྣང་ངང་རྩྭ་རློན་པའི་ནང་གཅིག་པུར་སྡོད་མི་དགོས་པར་ཧ་ཅང་དགའ་པོ་བྱུང་བ་རེད། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་དགའ་ཐག་ཆོད་ནས། ད་ནས་བཟུང་ང་གཉིས་ལ་སོ་སོར་དག་པའི་ཨ་ལེ་བེ་གོ་ཡོད། ཟེར། ཞིམ་ཕྲུག་གིས། ཨ་ལེ་བེ་གོ་དེའི་དུག་ལོག་རློན་པ་རྣམས་མར་ཕུད་ནས་གཙང་མ་བཀྲུས་པ་རེད། གང་ཡིན་ཟེར་ན། དུག་ལོག་དེ་ཚོ་འདམ་བག་གིས་བཙོག་པ་ཞེ་དྲག་བཟོས་ཡོད། དུག་ལོག་དེ་ཚོ་བཀྲུས་ཚར་རྗེས་ཉི་མར་བསྐམས་པ་རེད། ཁྱི་ཕྲུག་གིས་ཨ་ལེ་བེ་གོ་དེ་ཉལ་ཁྲིའི་སྒང་ལ་བཞག་པ་དང་། བག་ལེབ་དང་འོ་མ་སྤྲད་པ་རེད། ཨ་ལེ་བེ་གོ་དེ་ཁ་ལག་བཟས་ཚར་ནས་ཉལ་ཁྲིའི་སྒང་གཉིད་ཤོར། ཁྱི་ཕྲུག་དང་ཞིམ་ཕྲུག་ཕར་ཚུར་འགྲོ་དུས་གོམ་པ་ག་ལེར་ག་ལེར་སྤོས་ནས་མོ་གཉིད་མ་སད་པ་བྱེད་ཀྱི་ཡོད། ཞིམ་ཕྲུག་གིས་ཁྱི་ཕྲུག་ལ། ད་ནས་བཟུང་ང་གཉིས་ལ་ཨ་ལེ་བེ་གོ་ཆུང་ཆུང་ཞིག་ཡོད་པས་ཡིན་གཅིག་མོ་ལ་ལྟ་སྐྱོང་ཡག་པོ་བྱེད་དགོས་རེད། ལབ། ཁྱི་ཕྲུག་གིས། ཡིན་ད་ཡིན། མོའི་སྦྱིན་བདག་རྩུབ་སྟེར་ཡ་མེད་ཚ་པོ་དེ་ལས་ཡག་པ་བྱེད་ཀྱི་ཡིན། མོ་འདི་ལ་སླེབས་ནས་སྐྱིད་པོ་ཡོང་བ་ཞིག་བཟོ་དགོས་རེད། མོའི་སྦྱིན་བདག་རྙིང་པ་ནང་བཞིན་གཡུག་བཞག་གི་མིན། ཟེར། ཞིམ་ཕྲུག་གིས། ང་གཉིས་ཀྱིས་མོ་གཙང་མ་ཉར་དགོས་རེད། ཁྱེད་རང་ལྟོས་དང་། ང་ཚོ་ཞི་མི་ཚོས་ག་དུས་ཡིན་ན་ཡང་སོ་སོ་གཙང་མ་ཉར་བ་དང་སྤུ་ཡང་འཇམ་པོ་ཉར་གྱི་རེད། ངས་མོ་ཡང་གཙང་མ་ཉར་གྱི་ཡིན། ཟེར། ཞིམ་ཕྲུག་གིས། ཨོ། དྲན་པ་བརྗེད་འདུག་ང་གཉིས་ལ་རྩེད་ཆས་གཅིག་ཀྱང་མེད་པས་ཨ་ལེ་བེ་གོ་དེར་རྩེད་ཆས་ཤིག་དགོས་ཀྱི་མ་རེད་པས། མོ་ལ་རྩེད་ཆས་ཏོག་ཙམ་ཞིག་ག་ནས་འཚོལ་དགོས་རེད། ཟེར། ཁྱི་ཕྲུག་གིས། ང་གཉིས་ལ་རྩེད་ཆས་གཅིག་ཀྱང་མེད། དེ་དཀའ་ངལ་ཞིག་རེད། ལབ། ཞིམ་ཕྲུག་གིས། དེའི་སྐོར་ལ་ཡིན་གཅིག་མིན་གཅིག་བསམ་བློ་གཏོང་དགོས་ཀྱི་འདུག་ཟེར། དེ་ནས་ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཀྱིས་ཨ་ལེ་བེ་གོ་དེར་རྩེད་ཆས་འཚོལ་ཐབས་སྐོར་ལ་བསམ་བློ་བཏང་། ཁོང་གཉིས་ལ་རྩེད་ཆས་མེད་པའི་སྒང་ལ་རྩེད་ཆས་བཟོ་ཡང་ཤེས་ཀྱི་མེད་པ་རེད། ཕྲུ་གུ་ཚོས་རྩེད་ཆས་བཟོ་ཤེས་ཀྱི་མེད་པས། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཀྱིས་རྩེད་ཆས་ག་པར་བཟོས་ཤེས། ཐབས་སྡུག་ཤོས་ལ། ཁོང་གཉིས་ཀྱིས་མི་གཞན་དག་གི་རྩེད་ཆས་རྐུ་ཐུབ་ཀྱང་། ལས་ཀ་སྡུག་ཅག་དེ་འདྲ་ནི་ཁྱི་ཕྲུག་དང་ཞིམ་ཕྲུག་གིས་རྩ་བ་ནས་བྱེད་ཀྱི་མ་རེད། ཁྱི་ཕྲུག་གིས་ཐབས་ཤེས་ཤིག་མ་རྙེད་བར་དུ་བསམ་བློ་ཡང་སྐོར་བསྐྱར་སྐོར་བཏང་བ་རེད། ཁོས་ཧོབ་ཏེ་ཁ་ལ་གཅིག་དྲན་སོང་། ཨོ། ངས་གཅིག་དྲན་སོང་། ཞེས་སྐད་ཅོར་རྒྱག་པས་ཞིམ་ཕྲུག་གིས་སྐད་ཤུགས་ཆུང་ཆུང་ངང་། ཤི། སྐད་ཆེན་པོ་མ་རྒྱབ་དང་། ཨ་ལེ་བེ་གོ་ཆུང་ཆུང་གཉིད་སད་པ་འདུག་ལབ། ཁྱི་ཕྲུག་གིས་སྐད་ཤུགས་ཆུང་དུ་བཏང་ནས། ཞིམ་ཕྲུག་རང་ཉོན་དང་། ཁ་སང་རང་ཕྲུ་གུ་དེ་ཚོས་རྩེད་ཆས་ལ་བདག་པོ་མ་རྒྱག་པར་གཡུག་གི་ཡོད་པའི་སྐོར་ལ་སྐད་ཆ་བྱུང་སོང་ང་། ཁོ་ཚོས་རྩེད་ཆས་དཔེ་མང་པོ་གཡུག་གི་རེད། དེ་རིང་རང་ང་གཉིས་ལ་ཨ་ལེ་བེ་གོ་དེ་རྙེད་པ་རེད། བྱས་ཙང་གཡས་གཡོན་ལ་ཕྲུ་གུ་ཚོས་ཟག་པ་དང་ཡང་ན་རྐང་བཙུགས་ནས་གཡུག་པའི་རྩེད་ཆས་དེ་འདྲ་འཚོལ་བར་འགྲོ་ཡི་ཡིན། རྩེད་ཆས་རག་སོང་ན་ང་ཚོས་ཨ་ལེ་བེ་གོ་ལ་སྤྲད་ཆོག་ལབ། ཞིམ་ཕྲུག་དགའ་ཚོར་ཆེན་པོ་སྐྱེས་ནས། དེ་དངོས་གནས་ཡག་པོ་འདུག་ཁྱེད་རང་རྩེད་ཆས་འཚོལ་བར་རྒྱུགས་དང་། ཕྲུ་གུ་ཚོས་བདག་གཅེས་མ་བྱས་པའི་ཨ་ལེ་བེ་གོ་མང་པོ་གཡུག་ཡོད་ཀྱི་རེད། གལ་སྲིད་ཁྱེད་རང་ལ་རྩེད་ཆས་རྙེད་བྱུང་ན་ང་ཚོས་ཨ་ལེ་བེ་གོ་ལ་སྤྲད་ཆོག་གི་རེད། ཟེར། དེ་ནས་ཁྱི་ཕྲུག་གིས་ཕྱི་ལོགས་ལ་རྩེད་ཆས་འཚོལ་དུ་སོང་བ་དང་། ཁོས་ས་ཆ་ཁུག་ཀྱོག་ཚང་མ་ལ་བཙལ་བ་རེད། ཕྲུ་གུ་ཚོ། ཁྱེད་ཚོས་ཁྱི་ཕྲུག་ལ་ཅ་ལག་ག་ཚོད་རྙེད་ཡོད་མེད་ ཚོད་དཔག་བྱེད་ཐུབ་པ་འདུག་གམ། ཁྱེད་རང་ཚོ་དངོས་གནས་ཧང་སང་གི་རེད། ཕྲུ་གུ་ཁྱེད་རང་ཚོས་རྩེད་ཆས་བཅག་པ་དང་། བརླག་པ། རྐང་བཙུགས་ནས་གཡུག་པ་དེ་ཚོ་དྲན་པ་གསོས་ཀྱི་འདུག་གས། ཁྱི་ཕྲུག་ལ་དེ་ཚོ་ཚང་མ་རྙེད་པ་རེད། ལྡུམ་རའི་ནང་ནས་ཁོ་ལ་སྤོ་ལོ་ཞིག་རྙེད་པ་དང་། བྱེ་མའི་ནང་ནས་ཕོར་པ་དང་ལྕགས་ཀྲིན་ཞིག་རྙེད་པ་རེད། ད་དུང་ཁོར་ཕྲེང་བ་དང་ཚོན་ཁྲ་ཅན་གྱི་ས་ཕག་ཨ་ལད་པད་ཀོག་གི་ཇ་དམ་དང་རྐུབ་བཀྱག་ཐབ། པར་རིས། སླ་ང་། འཇག་མ། ཤིང་གི་ཁང་པ་སོགས་རྙེད་པ་རེད། དྲང་པོ་བཤད་ན། ཁྱི་ཕྲུག་གིས་འཁྱེར་མ་ཐུབ་པའི་ཅ་ལག་མང་པོ་རྙེད་པ་རེད། ཁྱི་ཕྲུག་གིས་དགའ་ཚོར་ཆེན་པོས། ང་ཚོའི་ཨ་ལད་པད་ཀོག་ལ་རྩེད་ཆས་ཧ་ཅང་མང་པོ་རྙེད་བྱུང་། ལབ་ནས་རེ་རེ་བཞིན་ནང་དུ་ཁྱེར་བས། ཞིམ་ཕྲུག་ནི་ཅ་ལག་མང་པོ་དེ་འདྲ་མཐོང་བར་ཧང་སངས་པ་རེད། མོས་དེ་ཚོ་མཐོང་བ་དང་། དཀོན་མཆོག་མཁྱེན། ཕྲུ་གུ་དེ་ཚོས་རྩེད་ཆས་མང་པོ་དེ་འདྲ་གཡུགས་འདུག་ཅེས་ལག་པ་བརྡབ་བརྡབ་བཏང་བ་དང་། ང་ཡང་རྩེད་ཆས་འཚོལ་བར་འགྲོ་ཡི་ཡིན། ཁྱི་ཕྲུག་ཁྱེད་རང་གིས་འཛུལ་མི་ཐུབ་པའི་ས་ཆར་ངས་འཛུལ་ཐུབ་ཀྱི་ཡོད། བྱས་ཙང་། ང་ལ་ཡང་རྩེད་ཆས་མང་པོ་རྙེད་ཀྱི་རེད། ལབ་ནས་རྩེད་ཆས་འཚོལ་བར་ཕྱིན། མོས་ས་ཆ་གང་སར་འཛུལ་ནས་བཙལ་བས། རྩེད་ཆས་ཧ་ཅང་མང་པོ་རྙེད་པ་རེད། ཁྱེད་རང་ཚོས་གཡུགས་པ་དང་དྲན་པ་བརྗེད་ནས་ལུས་པ་དེ་ཚོ་ཚང་མ་ཞིམ་ཕྲུག་ལ་རྙེད་པ་རེད། ལྡུམ་རའི་འཁྲིས་ནས་མོ་ལ་ཆུ་ཟོམ་ཞིག་རྙེད་པ་དང་། དེའི་ཕར་ཙམ་ནས་མོ་ཊ་ཞིག་རྙེད་པ་རེད། རྩྭ་ལྡུམ་གྱི་གསེབ་ནས་སྤོ་ལོ་དང་ཨ་ལད་པད་ཀོག་ལ་རན་པའི་ལྷམ་དང་རྐང་ཤུབས་ཆུང་ཆུང་དེ་འདྲ་རྙེད་པ་རེད། རྩིག་ཟུར་ནས་རི་མོ་ཡོད་པའི་སྒྲུང་དེབ་ཅིག་དང་། རས་དང་། སྐུད་པ། ཁབ། བྱ་སྒྲོ། ཚོན་ཁྲ་ཅན་གྱི་ཤོག་བུ་ཁ་ཤས། སྡེར་མ་ཁ་ཤས་བཅས་རྙེད་པ་རེད། ད་དུང་མོ་ལ་ཨ་ལད་པད་ཀོག་ཆུང་ཆུང་ཞིག་རྙེད་པ་དང་། དེ་ནི་ཨ་ལད་པད་ཀོག་ཆེན་པོ་ཚོས་རྩེད་མོ་རྩེ་བར་ཡག་པོ་ཡོད་པ་རེད། ད་དུང་མང་པོ་ཡོད་ཀྱང་། མོས་ཚང་མ་འཁྱེར་ཐུབ་ཀྱི་མེད། མོས་རྩེད་ཆས་ཁྱོག་ཚོད་ཅིག་ནང་ལ་འཁྱེར་བ་རེད། ད་ལྟ་ཁོ་གཉིས་ལ་རྩེད་ཆས་ཧ་ཅང་མང་པོ་ཡོད་པས་རྩེད་ཆས་ཚོང་ཁང་ཞིག་བཙུགས་ནའང་འགྲིག་གི་ཡོད། ཁོ་གཉིས་ཀྱིས་རྩེད་ཆས་དེ་དག་ཨ་ལད་པད་ཀོག་ཉལ་སའི་འགྲམ་དུ་སྤུངས་པ་རེད། མོ་གཉིད་སད་དུས་རྩེད་ཆས་དེ་ཚོ་མཐོང་བས་དགའ་སྤྲོ་ཆེན་པོ་བྱུང་བ་དང་། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཀྱང་དགའ་པོ་ཞེ་དྲག་བྱུང་བ་རེད། མོས་རྩེད་ཆས་དེ་ཚོས་རྩེད་མོ་རྒྱུན་རིང་པོ་རྩེས་ནས་རྩེད་ཆས་མང་དྲགས་ཏེ་ཚང་མ་རྩེ་ཚར་གྱི་མེད། ཁྱི་ཕྲུག་དང་ཞིམ་ཕྲུག་གིས་མོའི་མིང་ལ་དབྱངས་སྒྲོན་ཞེས་བཏགས་པ་དང་། ཁོང་གཉིས་ཀྱིས་མོར་དགའ་པོ་བྱེད་ཅིང་མོ་ཡང་ཁོང་གཉིས་ལ་ཧ་ཅང་དགའ་པོ་ཡོད། ཁོང་གཉིས་ཀྱིས་མོ་ལ་བྱམས་སྐྱོང་ཡག་པོ་བྱེད་ཀྱི་ཡོད་པས། མོས་སྦྱིན་བདག་རྙིང་པ་དེ་སེམས་ནས་རྦད་བརྗེད་པ་རེད། གང་ལྟར་མཐའ་མ་དེར་མི་གཞན་གྱིས་གཡུགས་པའི་ཡ་ང་བའི་ཨ་ལད་པད་ཀོག་དེར། འཛམ་གླིང་ནང་གི་ཕྲུ་གུ་དང་ཨ་ལད་པད་ཀོག་ཚང་མའི་རྩེད་ཆས་ལས་མང་བ་རག་པ་རེད།